བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་23དང་། ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་པ་5གཟའ་ཟླ་བའི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་རིའི་ཆིབས་བསྒྱུར་གྲུབ་ནས་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་མདོ་སྨད་རྔ་པའི་ནང་ཉེ་ལམ་བོད་མི་ཞི་རྒོལ་བ་གསུམ་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་གིས། ད་བར་གནས་ཚུལ་ཅི་ཡང་ཤེས་རྟོགས་མེད་པར་གྱུར་འདུག་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་མ་སུ་རི་བོད་ཁྱིམ་དུ་ཉི་མ་གསུམ་རིང་སྐུའི་གྱ་སྟོན་སྲུང་བརྩིའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་འདུག་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་བཙུན་མའི་འཇང་དགུན་ཆོས་ཐེངས་21པ་དབུ་འབྱེད་གནང་ཡོད་པ་རེད། ནང་སྲིད་ལས་ཁུངས་ནས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་རྒྱ་གར་གཞུང་ལ་རོགས་དངུལ་ཧིན་སྒོར་ས་ཡ་400གནང་བར་ཐུགས་རྗེ་ཆེ་ཅེས་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཞི་རིམ་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བྱིས་པའི་ཀློག་རྩལ་ལས་གཞི་ཁོངས་གཏན་ཉིན་སློབ་གྲྭ་ཁག་ཏུ་འཛིན་གྲྭའི་དཔེ་མཛོད་ཟུར་འཛུགས་ཀྱི་ལས་གཞི་དངོས་སུ་འགོ་འཛུགས་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་རིའི་ཆིབས་བསྒྱུར་གྲུབ་ནས་གཟའ་སྤེན་པའི་ཉིན་བཞུགས་སྒར་ཕོ་བྲང་དུ་གཞུང་མང་གཉིས་ནས་ཕེབས་བསུ་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིར་༸གོང་ས་མཆོག་གིས་དབྱིན་ཡུལ་གྱི་ཨོག་སི་ཕོར་དང་ཀེམ་བྷི་རིཇ། ལོན་ཌོན་བཅས་སུ་ཉིན་གྲངས་དགུའི་རིང་སློབ་ཕྲུག་མང་ཚོགས་བཅས་པར་བྱམས་བརྩེ་དང་འཚེ་མེད་ཞི་བ་སོགས་ཀྱི་སྐོར་ལ་བླང་དོར་བཀའ་སློབ་སྩལ་བ་དང་། བོད་རིགས་དང་རྒྱ་རིགས། རྒྱ་གར་མི་རིགས་ཚོར་ཟུར་མཇལ་སྩལ་བ་སོགས་ཀྱི་མཛད་འཕྲིན་རླབས་པོ་ཆེ་བསྒྲུབས་ཡོད་པ་རེད། དེ་ནས་ཚེས་པ་21ཉིན་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་རྟེན་གཞི་བྱས་པའི་མེ་ཡོ་སྨན་ཁང་དུ་རྒྱུན་ལྡན་གྱི་སྐུའི་འཕྲོད་བཞེས་བརྟག་དཔྱད་གནང་བ་དང་། ཚེས་པ་30ཉིན་ས་ཁུལ་དེའི་བོད་རིགས་སྤྱི་མཐུན་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ས་གནས་དང་ཉེ་འཁོར་མངའ་སྡེ་ཁག་ནས་བཅར་བའི་བོད་མི་རྣམས་ལ་ཞལ་མཇལ་དང་བཀའ་སློབ་བཀའ་དྲིན་སྩལ་ཞིང་། སྐབས་དེར་མགོན་པོ་མཆོག་གི་སྐུའི་འཕྲོད་བཞེས་བཟང་པོ་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། ཁ་སང་རྒྱ་གར་ལ་ད་ག་རང་ཟེར་འདུག་གཟུགས་ཡག་པོ་ཞེ་དྲག་འདུག་ཅིག་དེ་འདྲས་ཀྱི་བོད་སྐད་ན་ཚ་ནད་གཞི་འདྲ་ག་གེ་མི་འདུག་ཡག་པོ་ཞེ་དྲག་འདུག་ཟེར་གི། དེར་དེ་ལས་ཞིབ་འཇུག་བྱས་ནས་གཟུགས་པོ་མ་ཚང་ཡག་པོ་ཞེ་དྲག་འདུག་དེར་ཟེར་གི་འདུག་བོད་མདོ་སྨད་རྔ་པར་ཉེ་ལམ་ཕྱི་ཟླ་9པའི་ནང་བོད་མི་གསུམ་གྱིས་ཉིན་སོ་སོར་གཞུང་ལམ་སྟེང་བོད་དོན་ཞི་རྒོལ་གནང་བར། རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས་ད་བར་གནས་ཚུལ་ཅི་ཡང་ཤེས་རྟོགས་མེད་པར་གྱུར་འདུག་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་འགྲེལ་བརྗོད་གནང་བ་ལྟར་ན། རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་འཇམ་དབྱངས་རང་ལོ་15ཡིན་པ་ཞིག་གིས་ཕྱི་ཟླ་9པའི་ཚེས་པ་23ཉིན་དང་། རྔ་པ་སུ་རུ་མ་སྡེ་བའི་ཚུལ་རིག་ཚང་གི་བུ་འཕྲིན་ལས་དང་། ཚེ་སྟོད་ཚང་གི་བུ་བློ་བཟང་གཉིས་ཀྱིས་ཕྱི་ཟླ་9པའི་ཚེས་པ་10ཉིན་སོ་སོར་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་སྐད་འབོད་གནང་ནས། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་འདུག་དེ་མ་ཐག་དེར་ཡོད་པའི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ནས་ད་ལྟའི་ཆར་ཁོང་རྣམ་པའི་གནས་ཚུལ་ཅི་ཡང་ཤེས་རྟོགས་མེད་པར་གྱུར་འདུག་ས་ཁུལ་དུ་གཞུང་འབྲེལ་གྱི་ལས་ཁུངས་ཁག་ལས་གཞན་མི་སྒེར་གྱི་དྲ་ལམ་ཡོངས་རྫོགས་བཀག་སྡོམ་བྱས་པས་མ་ཚད། རྫོང་མཁར་གྱི་གཞུང་ལམ་ཁག་ལ་ཉེན་རྟོག་པ་མང་རུ་བཏང་ནས་ལྟ་རྟོག་བྱེད་མུས་ཡིན་པ་རེད་འདུག་ཕྱི་ཟླ་10པའི་ཚེས་པ་2ཉིན་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། དེ་ཉིན་བཀའ་ཤག་གི་མདུན་ཐང་དུ་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དབུ་བཞུགས་ཐོག་མཛད་གཙོ་རྣམ་པ་ལྷན་འཛོམས་ཀྱིས་མཛད་སྒོ་གནང་ཡོད་པ་རེད། སྲིད་ཚབ་མཆོག་གིས་གསར་འགོད་པ་ཚོར་མེས་པོ་དམ་པ་གྷན་དྷི་མཆོག་གིས་ཡང་དག་པའི་དབུ་ཁྲིད་ཐུགས་འགན་བཞེས་ནས། འཚེ་མེད་ཞི་བའི་ལམ་ནས་ལས་འགུལ་སྤེལ་ཏེ་དབྱིན་ཇི་མངའ་འོག་ནས་རྒྱ་གར་ལ་རང་བཙན་ཐོབ་པ་བྱུང་ཡོད་སྐོར་དང་། ཁོང་གིས་ཨ་ཧིམ་ས་སྟེ་འཚེ་མེད་ཞི་བའམ་མི་གཞན་ལ་འཚེ་བ་མ་བྱས་པའི་ཐོག་ནས་སོ་སོས་བདེན་པའི་འཐབ་རྩོད་བྱེད་རྒྱུའི་ལམ་ཁ་ཞིག་བསྟན་པ་དེར་བོད་མི་ཚོས་དཔེ་བླང་རྒྱུ་མང་པོ་ཞིག་ཡོད་ཅེས་གསུངས་འདུག་ད་རྩ་མི་ཆེ་ས་རེད། གྷན་དྷི་ཇི་རྒྱ་གར་གི་པཱ་ལགས་ཟེར་གི་རེད། Father of the Nation རེད་བ། ཨ་ནི་ཁོ་རང་ཨ་ནི་རྒྱ་གར་ལ་ཐུག་པའི་སྐབས་དེ་དུས་ལ་ཨ་ནི་རྒྱ་གར་ནང་ལ་དབྱིན་ཇི་གི་དབང་བསྒྱུར་ནས་ལ་རྒྱ་གར་ལ་ཅིག་བོད་ནང་བཞིན་དུ་མ་རེད། ཡིན་ན་ཡང་དཀའ་ངལ་ཞེ་པོ་ཞིག་འོག་ལ་གནས་བསྡད་ཡོད་རེད། ཡིན་ན་ཁོ་རང་དབྱིན་ཇི་ལུང་པར་ཕྱིན་ཚུར་ཡོང་བྱས་ནས་ད་ཁོ་རང་གི་དེ་འདྲའི་ད་རྒྱ་གར་གི་དབུ་འཛིན་གི་འགན་ཁུར་ནས་ལ་ཨ་ནི་ཁོ་རང་གི་དེ་འདྲའི་ད་འཚེ་མེད་ཞི་བའི་གི་ལྟ་གྲུབ་ཐོག་ནས་ལ་ལས་འགུལ་སྤེལ་བྱས་ནས་ལ་ཨ་ནི་རྒྱ་གར་ལ་རང་བཙན་རག་པ་ཁོ་རང་གནང་བ་རེད། ད་ང་ཚོ་བཙན་བྱོལ་གི་བོད་མི་ཚོ་ཁོ་རང་གི་ཨ་ནི་གནང་སྟངས་དེ་རྗེས་ལ་དཔེ་ལས་ཞེ་པོ་ཡོད་རེད། ཡང་དེ་ཉིན་མ་སུ་རི་བོད་ཁྱིམ་ནས་ཉི་མ་གསུམ་གྱི་རིང་སྐུའི་གྱ་སྟོན་སྲུང་བརྩི་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁན་བློ་བཟང་སེང་གེ་མཆོག་མགྲོན་འབོད་གནང་ཡོད་པ་རེད། ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་ཀྱང་སྐུ་མགྲོན་དུ་མགྲོན་འབོད་གནང་འདུག་སྲིད་སྐྱོང་མཆོག་གིས་མཛད་སྒོའི་ཐོག་གསུང་བཤད་དང་བོད་ཁྱིམ་དང་གཏན་སློབ་གཉིས་ཀར་གཟིགས་ཞིབ་ཡང་གནང་འདུག་གྱ་སྟོན་སྲུང་བརྩི་བྱས་ཏེ་ཞེ་དྲག་ཡག་པོ་རེད། གང་ཟེར་ན་གོང་ས་མཆོག་ལས་ལྷག་བཀའ་དྲིན་ཆེ་ཡོད་མ་རེད། བཀའ་ཤག་ ཐོག་ནས་ཡིན་པ་ཡིན་ན་ཡང་2014་དེ་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱས་པ་རེད། ཧ་གོ་ཡོད་པས། ཕྱོགས་གཅིག་ནས་རེད་བ། རྟེན་འབྲེལ་ཡག་པོ་བསྒྲིགས་ཡོད་རེད། བཀའ་ཤག་སྐབས་14་པ། སྐུ་ཕྲེང་14་པ་ཆེན་པོ། 2014། 14 14 གསུམ་འདུག་བ། བཀའ་དྲིན་རྗེས་དྲན་སྲུང་བརྩི་བྱེད་དགོས་དོན་དེ་ཁོང་ལས་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། དེ་སོང་ཙང་ཨ་ནི་ང་ཚོས་ཀྱི་ད་མི་ཚེ་ཧྲིལ་པོ་འདི་དགུང་ལོ་16་ནས་བྱས་ད་ལྟ་བར་དུ་ད་དགུང་ལོ་60་གྲངས་སྐུ་ལས་བསྐྱོན་བྱས། བོད་སྤྱི་པ་རྩ་དོན་དོན་དག་རང་ལ་སྐུ་ལས་བསྐྱོན་བྱས་ཨ་ནི་མཛད་འཕྲིན་རྒྱས་པ་ང་ཚོ་བོད་པ་ཡིན་ནའི་མགོ་བཀྱག་བྱེད་ཐུབ་ཡ་དེ་ཁོང་བཀའ་དྲིན་ལ་བརྟེན་ནས་རེད། དེ་སོང་ཙང་ལོ་གཅིག་ང་ཚོས་ཀྱི་ཁོང་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱས་པ་རེད། བྱས་བྱས་ད་ད་ལན་ལོ་ང་ཚོ་གྱ་སྟོན་སྲུང་བརྩི་བྱེད་དགོས་རེད། རྡ་རམ་ས་ལར་མཛད་སྒོ་རྒྱས་པ་བྱས་པ་རེད། རྒྱ་གར་དབུས་གཞུང་ནས་བློན་ཆེན་གཉིས། དབུས་ནས་བློན་ཆེན་གཉིས་ཕེབས་པ་ཐེངས་དང་པོ་རེད། ད་ནང་བཞིན་ཨིང་ལན་ལ་མི་འབུམ་གཉིས་ཕེབས་ཤག་ད་ནང་བཞིན་ནིའུ་ཡོག་ལ་ཡིན་ན་ཡང་ཕོ་བྲང་དཀར་པོ་གི་སྐུ་ཚབ་ཝེ་ལི་ཌི་ཇེ་རེད་གཙོས་པའི་གྲོས་ཚོགས་སྐུ་ཚབ་ཕེབས་བྱས་གྱ་སྟོན་སྲུང་བརྩི་བྱས་པ། ད་ནང་བཞིན་འཇར་མ་ནི་ལ། ད་རིང་དེ་མ་སུ་རི་ལ་གྱ་སྟོན་སྲུང་བརྩི་བྱས་ཏེ་ཧ་ལས་པའི་ཡག་པོ་ཞེ་དྲག་བྱུང་ཤག་གང་ཟེར་ཁོང་ལས་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། ང་ཡིན་པ་ཡིན་ན་ཡང་ཁོང་བཀའ་དགོངས་གཞིར་བཟུང་འགྲོ་དགོས་ཡོད་ཞེས་བཤད་མཁན་ཡིན། ད་ནང་བཞིན་ཡིད་ཆེས་བརྟན་པོ་ངང་ནས་འགྲོ་མཁན་ཡིན། གྱ་སྟོན་སྲུང་བརྩིའི་ལས་རིམ་ནང་༸གོང་ས་མཆོག་གི་མཛད་རྣམ་སྐོར་གྱི་པར་རིས་འགྲེམས་སྟོན་དང་། སློབ་གྲྭ་ནང་ཁུལ་གཏམ་བཤད་འགྲན་བསྡུར། སྤོ་ལོ་དང་གཞས་སྣ་འགྲན་བསྡུར་སོགས་མང་དག་ཞིག་ཡོད་པ་རེད་འདུག་སྲིད་སྐྱོང་མཆོག་མ་སུ་རིར་ཕེབས་སྐབས་ཁུལ་དེའི་མང་ཚོགས་ནས་ཕེབས་ལམ་གཡས་གཡོན་དུ་ཕེབས་བསུ་གཟབ་རྒྱས་ཡང་ཞུས་འདུག་སྤྱིར་བཏང་གྱ་སྟོན་ང་ཚོ་མཛད་སྒོ་ཞུ་ཡ་ལ་ཡ་ཞུ་སྟངས་མ་འདྲ་མང་པོ་ཡོད་རེད། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ། ད་ག་ནང་བཞིན་གྱི་ཨ་ནི་མི་མང་པོ་འཛོམས་བྱས་བྱས་ཨ་ནི་ཅིག་དགའ་སྐྱིད་བྱས་བྱས་ཨ་ནི་གཞས་ཞབས་བྲོ་འཁྲབ། ཨ་ནི་ད་ག་ནང་བཞིན་ཅིག་ཐུགས་སྤྲོ་གི་རྣམ་པ་བྱེད་ཡ་དེ་འདྲས་ཀྱི་ལམ་སྲོལ་ཅིག་ཡོད་རེད། ཨ་ནི་ང་ཚོ་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་ད་རེས་འདི་མ་ཞུས་པ་བྱས་བྱས་ཨ་ནི་སློབ་གྲྭ་རང་གི་ནང་ལོགས་ལ་མང་པོ་ཞིག་སློབ་གྲྭ་ཁག་ལྡེ་ར་ལྡུན་ཉེ་འཁོར་ལ་སློབ་གྲྭ་ཁག་10་ཙམ་ཞིག་གདན་འདྲེན་ཞུས་བྱས་བྱས་ཨ་ནི་ཅིག་འགྲན་བསྡུར་སྣ་ཚོགས་ཅིག་ཐོག་ནས་ཞུ་དགོས་ཡ་རྒྱུ་མཚན་དེ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་འདི་ཤེས་ཡོན་གྱི་བསྟི་གནས་སོང་ཙང་ཨ་ནི་སློབ་གྲྭ་ཁག་མང་པོ་ཞིག་ང་ཚོ་འགྲན་བསྡུར་གདན་འདྲེན་ཞུས་བྱས་འདུག་སེ་ཡོད། བཙུན་མའི་འཇང་དགུན་ཆོས་ཐེངས་21་པ་དེ་རྡ་རམ་ས་ལ་བཙུན་དགོན་དགེ་ལྡན་ཆོས་གླིང་དུ་འཚོགས་བཞིན་པ་རེད། རྒྱ་གར་དང་བལ་ཡུལ་གཉིས་ནང་ཡོད་པའི་བཙུན་དགོན་ཁག་བདུན་གྱི་བཙུན་མ་300་ལྷག་མཉམ་ཞུགས་གནང་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་བོད་ཀྱི་བཙུན་མའི་ལས་འཆར་གཉིས་ཐུན་མོང་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། གཟའ་སྤེན་པའི་ཉིན་དབུ་འབྱེད་མཛད་སྒོ་གནང་ཡོད་པ་རེད། སྐུ་མགྲོན་གཙོ་བོར་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་། བོད་ཀྱི་བཙུན་མའི་ལས་འཆར་གྱི་ངེས་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་རྣམ་གཉིས་མགྲོན་འབོད་གནང་འདུག་བཀའ་བློན་མཆོག་གིས་བཙུན་མ་ཚོའི་ངོས་ནས་གོ་སྐབས་དམ་འཛིན་གནང་ནས་སློབ་སྦྱོང་ཧུར་ཐག་གནང་དགོས་པ་དང་། མ་འོངས་པར་བོད་ཀྱི་བཙུན་མའི་ཆོས་འཆད་ཉན་གྱི་བསྟི་གནས་ཁང་དེ་འདྲ་འཛུགས་ཐབས་བྱེད་དགོས་པ་གསུངས་ཡོད་པ་རེད། ད་ལྟ་བར་དུ་བཙུན་མ་གཅིག་གི་ཅིག་ང་ཚོ་བསྟི་གནས་ཤིག་ཕལ་ཆེར་བཙུགས་ཐུབ་ཡོད་མ་རེད། མི་འདུག་བྱས་ཙང་མ་འོངས་པ་ལ་ད་ད་གིན་བཀའ་བློན་མཆོག་ནས་གསུངས་པ་ནང་བཞིན་རེད། 2016་ལ་དགེ་བཤེས་མ་20་བསྟེན་གྱི་རེད། བྱས་ཙང་དེ་ཡོད་དུས་ད་དེ་རྗེས་ཨ་ནི་མཆོག་ཏུ་གྱུར་པ་གི་ཨ་ནི་20་བསྟེན་ཡོང་དུས་ཙང་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཨ་ནི་མ་ཡོང་བ་ཅིག་ཡོང་བ་དང་མ་བྱུང་བ་ཞིག་བྱུང་བ་དང་མེད་པ་ཞིག་ཡོད་པ་བཟོ་ཐུབ་པ་དེ་ཚང་མས་གི་ལས་རྒྱག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ལ་དེ་ནང་བཞིན་གི་ཨ་ནི་ལོ་དུ་ལོ་ལོ་དུ་ལོ་ལ་མང་རུ་མང་རུ་འགྲོ་གི་རེད་གསུང་གི་འདུག་དེ་འདྲའི་གི་ཆ་ནས་ད་ལྟ་ངས་འདིར་ག་རེ་ཞུ་དགོས་ཟེར་ན་བཙུན་མ་རྣམ་པས་གི་ད་ལྟ་བར་དུ་ཕྱི་རྒྱལ་ལ་ཕེབས་ནས་ལ་སོ་སོ་གི་བསྟི་གནས་བཙུགས་པ་དང་སློབ་པ་སློབ་གཉེར་བྱེད་ཡག་གི་ཁོར་ཡུག་སྤྲད་ཡག་དང་མི་ལ་སློབ་གཉེར་བྱེད་ཡག་དང་སོ་སོ་ཡོད་པ་དེ་མི་ལ་ཕར་ཆད་པ་དེ་འདྲ་ད་ལྟ་བར་དུ་བྱུང་ཐུབ་ཡོད་མ་རེད། ད་ལྟ་ཚང་མས་གི་རེ་བ་རྒྱག་དེ་མ་འོངས་པ་ལ་དེ་འདྲ་ཡོང་གི་རེད་ཟེར་ནས་ཡོང་དགོས་ཀྱི་རེད་ཟེར་ནས་ང་ཚོ་རེ་བ་རྒྱག་ཡོད་རེད། དེ་ཡོང་པ་ལ་ད་གིན་ད་ཐེངས་མ་མང་པོ་ཞུས་ཚར་ཡིན། དབུ་རིས་ཅིག་བྱས་ན་བཟའ་དམར་པོ་ཅིག་གཅིག་པོ་གི་རྩ་བ་ནས་འགྲིག་གི་ཡོད་མ་རེད། དེ་ད་ལ་ནང་གི་ནང་བསྟན་གི་ཐོག་ལ་སོ་སོ་རང་ཉིད་མཆོག་ཏུ་གྱུར་པ་ཚད་དུ་བསྡུ་བ་གི་སློབ་པ་སློབ་གཉེར་བྱེད་དགོས་པ་དེ་ཧ་ལས་གལ་ཆེན་པོ་རེད། བྱས་ཙང་དེ་འདྲའི་སོང་ཙང་དེ་འདྲའི་ནི་ད་རིང་འདི་འཇོག་དགོས་ཀྱི་འདི་བཙུགས་ཀྱི་ཟླ་བ་གཅིག་སློབ་པ་སློབ་གཉེར་རེད། འདི་ནས་ལས་འགོ་བཙུགས་ནས་ལ་ནི་ཁྱེད་རང་ཚོ་གི་དེ་ཟབ་པོ་གི་ཐོག་ལ་སློབ་པ་སློབ་གཉེར་གནང་དགོས་པ་དེ་ང་ཆོས་རིག་བཀའ་བློན་གཅིག་གི་ཐོག་ནས་ལ་གལ་ཆེན་པོ་ཞེ་པོ་ཞིག་བརྩི་གནང་གི་ཡོད། དེ་ཁྱེད་རང་ཚོ་གནང་གི་རེད་གསུངས་ནས་རེ་བ་ཆེན་པོ་རྒྱག་གི་ཡོད། བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་བོད་ཀྱི་བཙུན་མའི་ལས་འཆར་སྐོར་དང་། བཙུན་མའི་འཇང་དགུན་ཆོས་ཚོགས་ཐུབ་པ་བྱུང་བ་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ཅེས་གསུངས་ཡོད་པ་རེད། བཙུན་མའི་འཇང་དགུན་ཆོས་ཟེར་ཡ་རུ་དུས་ཚོད་སྤྲད་ཨ་ནི་བོད་ནང་ནས་རྣ་བས་ཐོས་མ་མྱོང་བའི་མིག་གིས་མཐོང་མ་མྱོང་བའི་གཞི་རྩ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་དེ་རིང་ང་ཚོ་གང་ག་དེ་འཛོམས་པ་མ་ཚད་ཐེངས་21་པ་ཨ་ནི་འཇང་དགུན་ཆོས་ཚོགས་ཐུབ་པ་དེ་ཞེ་དྲག་སེམས་པ་གཏིང་ནས་དགའ་པོ་དང་དངོས་གནས་དྲང་གནས་ཅིག་བཙུན་མ་ཚོའི་གནས་སྟངས་རྒྱལ་ཁབ་ཅིག་གི་ཕྱར་གྲུ་མཉམ་འདེགས་ཐོག་ལ་ཡ་ངས་དོན་ཚན་ཆེ་ རྒྱུ་མཚན་ཆེན་པོ་ཅིག་བརྩི་གི་ཡོད། བྱས་ཙང་དེའི་ཐོག་ནས་དགའ་པོའི་ངང་ནས་ངས་ལོ་རྒྱུས་འདི་ཞུས་པ་ཡིན་ན། དང་པོ་ང་ཚོ་བཙུན་མའི་འཇང་དགུན་ཆོས་ཚུགས་དུས་སྐྱབས་མགོན་རིན་པོ་ཆེ་གི་དགོངས་པའི་དཔྱད་གཞི་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། དགོངས་པའི་གཏིང་ལ། བཙུན་མ་ཡོད་པ་དེ་ཞེ་དྲག་ཡག་པོ་རེད། ཡིན་ནའི་ཁོང་ཚོ་སློབ་སྦྱོང་མ་བྱས་པ་ཡིན་ན་འགྲིག་གི་མ་རེད་ད་ཞེས་བཀའ་གནང་བ་རེད་བ། བྱས་ཙང་དེ་འདྲས་སོང་ཙང་བཙུན་མ་ཚོ་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ། དེ་དུས་ནས་མར་གནང་པའི་རྒྱུ་མཚན་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བཙུན་མ་རྣམ་པ་ཚོས་སོ་སོ་སོའི་པཱ་ལགས་པཱ་ཚོས་ཀྱི་མཚམས་བསྙེན་སྒྲུབ་བྱེད་ཀྱི་ཡོད་རེད། ཞལ་འདོན་གནང་གི་ཡོད་རེད། ད་ག་ནང་བཞིན་གྱི་བཙུན་དགོན་ཁག་གི་སྒྲིག་འཛུགས་སྲུང་གི་ཡོད་རེད་དེ། ཡིན་ནའི་སློབ་སྦྱོང་གི་ཆ་ནས་དཔེར་ན་བརྒྱད་ཅུ་གྱ་གྲངས་དེ་བ་ཡིན་པ་ཡིན་ན་ཧ་ལམ་ཞེ་དྲག་ཡོད་མ་རེད་ཟེར་ངས་ཐག་ཆོད་ཐུབ་འདུག་ཡིན་ནའི་གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན། ཡང་སྒོས་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས། སྤྱི་ཚོགས་ཀྱི་མི་ཚོའི་དགོངས་པ་བཞེས་སྟངས་ལ་བལྟས་ནས་ལྷན་རྒྱས་ཚོར་གོ་སྐབས་འདི་རག་པ་རེད། རག་པ་དེ་ལྷན་རྒྱས་ཚོ་ཡིན་པ་ཡིན་ནའི་ཡག་པོ་ཅིག་བེད་སྤྱོད་བཏང་ནས་ད་དེ་རིང་ཐེངས་མ་21པ་འདི་ཚུགས་པས་མ་ཚད། ད་དུས་སང་ཟླ་བ་ལྔ་པ་དྲུག་པའི་ནང་ལ་ཨ་ནི་དགེ་བཤེས་མའི་ལག་ཁྱེར་ལེན་ས་ཅིག་ལ་འདུག་སེ་སླེབས་རེད། བྱས་ཙང་དེ་ཡིན་པ་ཡིན་ནའི་ལོ་མང་པོ་མུ་མཐུད་ནས་ཚང་མས་སྐུ་ལས་བསྐྱོན་པའི་གྲུབ་འབྲས་ཅིག་ཆགས་བསྡད་ཡོད་རེད། ང་འཇང་དགུན་ཆོས་མཉམ་ཞུགས་བྱས་ཏེ་ད་ལོ་ཙམ་མ་ཡིན་རོ། ད་ལོ་གི་ལོ་བདུན་པ་དེ་ཆགས་ཀྱི་ཡོད། ཨ་ནི་འཇང་དགུན་ཆོས་ལ་མཉམ་ཞུགས་བྱས་པ་ཡིན་ན་གཙོ་བོ་སོ་སོ་ལ་ད་འཇང་དགུན་ཆོས་ཀྱི་ང་ཚོ་རྩོད་པ་རྩོད་ཡ་ར་དེ་སློབ་ཚན་ཡང་ནམ་རྒྱུན་དང་མ་འདྲ་བ་ལོགས་ཀ་ཅིག་ཆགས་བསྡད་ཡོད་ར། ནམ་རྒྱུན་ང་ཚོ་དགོན་པ་ལ་ཕར་ཕྱིན་དང་དབུ་མ་དང་ང་ཚོ་གཙོ་བོ་རྩོད་དགོས་རེད། ཨ་ནི་འཇང་དགུན་ཆོས་ཀྱི་བར་དུ་དེ་ལ་ང་ཚོ་གཙོ་བོ་རྩོད་དགོས་ར། ཨ་ནི་དེ་ཙམ་དུ་མ་ཟད་བཙུན་དགོན་ཁག་གཞན་པ་ནས་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་ཡང་ཁོང་ཚོ་རྒན་ལགས་གཞན་པ་གི་མདུན་དཔེ་ཁྲིད་ཞུ་རྒྱུ་དང་སོ་སོ་སོ་རྣམ་དཔྱོད་མ་འདྲ་བ་ཡོད་རེད་བ། དེ་བྱས་ནས་ཨ་ནི་བཙུན་དགོན་གཞན་པ་གི་ཨ་ནི་ལགས་དང་མཉམ་དུ་ལ་ཨ་ནི་རྩོད་པ་རྩོད་པ་ཡིན་སོ་སོ་ལ་ཁེ་བཟང་མང་པོ་ཞིག་རག་གི་འདུག་ར། ཨ་ནི་གཅིག་ནི་མཐོང་རྒྱ་ཆེན་པོ་ཆགས་འདུག་ཨ་ནི་རིག་པའི་འགྲོ་སྟངས་དང་ལན་རྒྱག་སྟངས་དང་གཞུང་གི་དོགས་གཅོད་དང་དེ་འདྲའི་སྒང་ལ་ཁེ་བཟང་ཞེ་པོ་ཞིག་རག་གི་འདུག་འདི་བྱས་ཡིན། ད་སྤྱིར་བཏང་གི་ང་རང་སྒེར་གྱི་བསམ་ཚུལ་སྒོ་ནས་བཤད་པ་ཡིན་ན་འཇང་དགུན་ཆོས་མཉམ་ཞུགས་བྱས་ཏེ་ཨ་ནི་རྒྱུ་མཚན་གཙོ་བོ་གཅིག་ཨ་ནི་ལྟ་ས་གཉིས་ཡོད། གཉིས་དེ་ཨ་ནི་ཕྱོགས་གཅིག་ནས་ག་རེ་ཟེར་ན་ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་གཙོས་ཨ་ནི་བྱམས་རིན་ཆེན་མཁའ་འགྲོ་ཨ་ནི་ད་ནང་བཞིན་གྱི་ཨ་ནི་དཔལ་ལྡན་ནང་སྲིད་ཨ་ནི་ང་ཚོའི་ཆོས་རིག་ལས་ཁུངས་དེ་ཚོ་གིས་ད་ང་ཚོ་བུད་མེད་ཀྱི་ཆེད་དུ་ཨ་ནི་དམིགས་བསལ་གྱི་འདི་འདྲའི་སློབ་སྦྱོང་ཡག་པོ་དེ་བསྐྲུན་དུས་ཙམ་པ་ཨ་ནི་གོ་སྐབས་དེ་ད་ང་ཚོ་བཙུན་མ་རེ་རེ་གི་འགན་འཁྱེར་ནས་ཨ་ནི་སྲུང་དགོས་ཡ་དེ་ད་དཔེ་ཧང་སང་གི་གལ་ཆེན་པོ་ཅིག་གི་ཐོག་ནས་གལ་ཆེན་པོ་ཅིག་ཡིན་པའི་ཐོག་ནས་ཨ་ནི་མཉམ་ཞུགས་ཅིག་བྱེད་ཀྱི་ཡོད། ཨ་ནི་རྒྱུ་མཚན་གཉིས་པ་དེ་བསམ་བཏང་ས་ག་རེ་ཡིན་ཟེར་ན་ད་དངོས་གནས་དྲང་གནས་དེ་ནང་དོན་རིག་པའི་གི་གཞུང་གཏིང་ཟབ་པོ་ཅིག་ཧ་གོ་ལ། རིག་པའི་གི་རྒྱབ་རྟེན་ཨ་ནི་ཤུགས་ཆེན་པོ་ཅིག་དགོས་ཡ་གལ་ཆེན་པོ་ཅིག་བྱས། ཨ་ནི་རིག་པའི་རྒྱབ་རྟེན་དེ་ཨ་ནི་ག་འདྲ་ཅིག་ལ་འཕེལ་དགོས་རེད་ཟེར་ན། ཨ་ནི་སྒོམ་བརྒྱབ་ནས་བྱས་པ་ཙམ་མ་ཡིན་པ་ང་ཚོ་སྒོམ་གྱི་འགྲོ་སྟངས་དེ་ལ་གཉིས་ཡོད་རེད། དཔྱད་སྒོམ་དང་ཨ་ནི་འཇོག་སྒོམ་ཟེར་ན། ད་དཔྱད་སྒོམ་གྱི་ཨ་ནི་འཕེལ་རྒྱས་འགྲོ་ཡ། ཨ་ནི་དེ་འདྲས་ཀྱི་ལམ་ཁ་ཡག་ཤོས་དེ་ཨ་ནི་ད་དེ་འདྲའི་ཚད་མའི་གཞུང་ལ་ཨ་ནི་སློབ་གཉེར་བྱས། ཨ་ནི་དགོན་པ་ཁག་ཚོ་ཕར་འགྲན་བསྡུར་གྱི་རྣམ་པ་ཡོད་པ་བྱས། ཨ་ནི་ཉི་མ་ཉི་མ་ཨ་ནི་དཔེ་གཞུང་ཚན་མར་རྩོད། ཨ་ནི་དེ་འདྲས་བྱས་ཡ་དེ་དཔེ་ཧང་སང་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་རྒྱུ་མཚན་དེ་གཉིས་ཀྱི་ཐོག་ནས་ཨ་ནི་ང་དེ་ལ་མཉམ་ཞུགས་བྱས་པ་ཡིན། ང་འཇང་དགུན་ཆོས་སླེབས་ཡ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་སློབ་དགེ་གསར་པ་རག་ཡ་དང་ཨ་ནི་སྤྱིར་བཏང་ནང་ཆོས་ལབ་ཡ་དེ་ཨ་ནི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་ག་ལབ་དགོས་རེད། ད་དད་པ་སྐྱེ་དགོས་རེད་བ། ཧོ་འདི་གཙོ་བོ་ཡིན། ཉམས་མྱོང་དམིགས་བསལ་གྱིས་ང་ཚོ་དགོན་པ་ནང་ལོགས་ལ་རོགས་པ་མཉམ་དུ་བསྡད་བྱས་ཨ་ནི་གཞན་པ་ཕྱི་ལོགས་མ་འགྲོ་བ་ཡིན་ན་ཕྱི་ལོགས་ཀྱི་ད་རིག་པ་འདྲ་བོ་གསར་བ་དེ་འདྲ་རག་གི་མི་འདུག་ཨ་ནི་ཕྱི་ལོགས་ལ་དེ་འདྲ་འགྲོ་བ་ཡིན་ན་ཁོང་ཚོས་ཀྱི་ད་རིག་པ་གསར་བ་དང་ཨ་ནི་ད་སློབ་དགེ་གསར་བ་དེ་འདྲ་མང་པོ་རག་གི་འདུག་སློབ་དགེ་གསར་བ་རག་ན་ང་ཚོ་ཕ་གི་ཁུ་ནུ་རང་བསྡད་པ་ཡིན་ཙང་ད་དེ་ཚད་མའི་གཞུང་ལ་དེ་འདྲ་སྔོན་མ་ནས་ད་ཐོས་མྱོང་དེ་འདྲ་ཡོད་མ་རེད། བྱས་ཙང་དེ་ལ་སླེབས་པ་ཡིན་ན་ཁོང་ཚོ་ད་དགེ་རྒན་དང་དེ་འདྲ་མང་པོ་ཡོད་ཙང་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་དུས་ད་ལན་ཡིན་ནའི་དྲི་བ་ཐོག་ལ་ཡིན་ནའི་ག་རེ་ཡིན་ནའི་མང་པོ་རག་འགྲོ་གི་འདུག་ནང་སྲིད་ལས་ཁུངས་ནས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་རྒྱ་གར་གཞུང་ལ་རོགས་དངུལ་ཧིན་སྒོར་ས་ཡ་400་གནང་བར་ཐུགས་རྗེ་ཆེ་ཅེས་ཞུས་གནང་འདུག་ཉེ་ཆར་རྒྱ་གར་གཞུང་ནང་སྲིད་ལས་ཁུངས་ཀྱིས་བོད་མིའི་གཞིས་ཆགས་ཁག་གི་རྒྱུན་གྲོན་ཆེད་དུ་ཧིན་སྒོར་ས་ཡ་400་གནང་ཡོད་པ་རེད། རོགས་དངུལ་དེ་ལོ་ལྔའི་ཆེད་དུ་ཡིན་པ་དང་ལོ་རེར་འབུམ་བརྒྱད་བརྒྱད་རྩིས་རེད་འདུག་ལོ་དང་པོའི་རོགས་དངུལ་ནང་སྲིད་ལས་ཁུངས་ལ་འབྱོར་ཟིན་འདུག་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། དྲུང་ཆེ་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས་གཉིས་ནས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཅེས་ཞུས་པ་དང་སྦྲགས། རོགས་དངུལ་དེ་དག་ཐོག་མའི་འཆར་གཞི་ནང་ལྟར་བེད་སྤྱོད་བྱེད་རྒྱུ་ཡིན་པ་ཞུས་འདུག་དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཤེས་རིག་ལས་ཁུངས་ནས་གཞི་རིམ་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་དང་འབྲེལ། བྱིས་པའི་བློ་རྩེའི་ལས་གཞི་ཁོངས་གཏན་ཉིན་སློབ་གྲྭ་ཁག་ཏུ་འཛིན་གྲྭའི་དཔེ་མཛོད་ཟུར་འཛུགས་ཀྱི་ལས་གཞི་དངོས་སུ་དབུ་འབྱེད་གནང་ཡོད་པ་རེད། ཕྱི་ཟླ་10་པའི་ཚེས་པ་1་ཉིན་ཤེས་རིག་བཀའ་བློན་མཆོག་གིས་ལས་གཞི་འདིའི་ཁོངས་ཐོག་མར་དཔེ་སྟོན་སློབ་གྲྭ་དང་། རྡ་ཤོད་བོད་ཁྱིམ་གྱི་འཛིན་གྲྭའི་དཔེ་མཛོད་ཁང་10་ལེགས་གྲུབ་ཟིན་པར་གཟིགས་ཞིབ་དང་འབྲེལ། སློབ་མ་རྣམས་ལ་ལམ་སྟོན་གནང་ཡོད་པ་རེད། ལས་གཞི་འདིས་གཏན་ཉིན་སློབ་གྲྭ་ཁག་54འཛིན་རིམ་དང་པོ་ནས་གསུམ་པ་བར་གྱི་འཛིན་ཁང་193ནང་འཛིན་གྲྭའི་དཔེ་མཛོད་ཟུར་འཛུགས་གནང་རྒྱུ་དང་། འཛིན་ཁང་རེའི་ནང་ཕྲུ་གུའི་བློ་རིག་དང་འཚམ་པའི་ཁྱོན་སྒྲུང་དེབ་400ལྷག་མཁོ་སྤྲོད་གནང་འཆར་ཡོད་པ་རེད། གསར་འགྱུར་ལས་རིམ་ཞུས་ཚར། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་Tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8པའི་ཚེས་24། རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ལག་སྟེ་སྤྱི་ཟླ་10པའི་ཚེས་6་དང་འབྱུང་འཕྲོད་མེ་ཆུ་དང་མེ་རླུང་ཡིན་པའི་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་9པའི་རྗེས་ནས་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དཔོན་སོགས་གོ་གནས་འཕར་བའི་དགའ་སྟོན་དང་བུ་ལོན་ལེན་པ། ཆུ་རགས་བཟོ་བ་དང་གྲུ་བའི་ལས། མོ་ཊ་སྦག་སྦག་སོགས་སྦྱང་འགོ་བཙུགས་པ། རིམ་གྲོ་དང་ལྷ་གསོལ་སོགས་ཆོས་སྤྱོད་ལས་རྣམས་བྱེད་པ་དང་སྒྱུ་རྩལ་སྦྱང་བ། མདོས་དང་ཟོར་འཕེན་པ་བཅས་ལ་བཟང་། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་བཟང་བར་གཟིགས། ཡིན་ན་ཡང་དམག་གི་གནམ་སྒོ་ཡིན་པས་དེ་ཉིན་ཁ་མཆུ་དང་རྩོད་རྙོག་ལས་ལ་ངན་པ་ཡིན་ཅིང་གནད་དོན་དེ་དག་ལ་འདུམ་འགྲིག་སོགས་བྱས་རུང་འབྲས་བུ་སྨིན་པར་དཀའ་བ་ཡིན། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8པའི་ཚེས་25། རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ནབ་སོ་སྟེ་སྤྱི་ཟླ་10པའི་ཚེས་7་དང་འབྱུང་འཕྲོད་ཆུ་རླུང་དང་མེ་ཆུ་ཡིན་པས་དེ་ཉིན་ཚེས་ཆ་ངན། དེར་བརྟེན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་བག་མའི་དགའ་སྟོན་བྱེད་ཡ་དང་སྨན་སྦྱོར་བྱེད་པ། གྲོས་ཆོད་བཞག་ཡ་དང་གནད་དོན་གལ་ཆེའི་རིགས་ལ་ཐག་གཅོད་ངེས་ཅན་བྱེད་རྒྱུ། རབ་ཏུ་བྱུང་བ་བཅས་ལ་ངན་ཞིང་གཉེན་གྱི་གནམ་སྒོ་ཡིན་པས་དགའ་ཉེ་སྤུན་མཆེད་དབར་ལ་དགའ་སྟོན་སོགས་བྱེད་རྒྱུར་འཛེམ། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ངན་པ་སྲིད་ཅིང་། གཞན་ཡང་མི་མཐུན་པ་བྱུང་ངོ་དང་ཕྲ་མ་དང་དབྱེ་འབྱེད་སོགས་ཀྱི་རྐྱེན་པས་བཤེས་གཉེན་སོགས་ཉེ་འཁོར་རྣམས་དང་འགལ་ཟླ་སྲིད་པ་ཡིན། ཐུགས་རྗེ་ཆེ།